Naga family. So hi Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ངས་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་མཚམས་མཚམས་ག་ག་ལས་ཀ་བྱས། མཚམས་མཚམས་ང་རང་ལས་ཀ་བྱས། དུས་ཚོད་སྟབས་མ་བསྟུན་ནས་བརྙན་ཐུང་ཞེ་དྲག་བཟོ་ཡ་རག་མི་འདུག་སྔོན་མ་ནང་བཞིན། སྔོན་མ་ནང་བཞིན་ཅེ་ལེན་ཇི་བི་ཌི་ཡོ་དང་དེ་འདྲ་ཞུ་ཞུ་བཟོ་ཡ་རག་མི་འདུག་ཡོ། སོ་དེ་བཞིན་ནས་ད་དེ་རིང་ངས་ནང་དུ་འདི་གཙང་མ་འདྲ་བོ་བཟོས། དུག་ལོག་དེ་ཚོ་བཀྲུས། དེ་ཚོ་ག་ག་ཡི་ཁ་ཚིག་བཀྲུས་ཤ་ཤ་དེ་ཚང་མ་ཡ་དུས་ཨེ་འདྲ་འདྲ་བོ་ཕྱིན་བསྡད་དེ་ཡིན་རོ། ད་སོ་སོའི་གི་ག་རེ་བྱས་དགའ་པོ་ཡོད་མེད་འོ་འདི་ལ་གི་ཡང་སོ་སོའི་ཏོག་ཙམ་དུས་ཚོད་སྟོན་དགོས་འདི་གལ་ཆེན་པོ་རེད་བསམ་གི་འདུག་ར། ད་ངས་དེ་རིང་འདི་བརྙན་ཐུང་ཅིག་བཟོས་བཞག་གོ་བསམ་སོང་། ད་བརྙན་ཐུང་བཟོས་ལ་ཅེ་ལེན་ཇི་བི་ཌི་ཡོ་འདྲ་བོ་ཡིན་ན་ཡང་ཀ་པལ་དགོས་ཀྱི་རེད། ཡང་མིན་ན་རོགས་པ་ཅིག་དགོས་ཀྱི་རེད། ཡང་མིན་ན་ཡུ་ཊུབ་པར་ཅིག་མཉམ་དུ་དགོས་ཀྱི་རེད། ཨ་ནི་འདི་ནི་མེད་ར། ཨ་འདི་བཞིན་ད་ང་རང་ག་རེ་བསམ་སོང་ལབ་ན་ཀོན་ཊེན་ཊི་ག་འདྲ་ཞིག་འཚོལ་དགོས་ན་བསམ་སོང་། དམིགས་བསལ་གྱི་འཚོལ་མི་འདུག་ཡ། ཨ་འདི་བཞིན་དེ་རིང་ངེད་ཀྱི་ག་རེ་བྱས་ཡིན་ལབ་ན་དེ་རིང་ངེད་ཀྱི་གུ་གལ་རང་ནང་ནས་མི་འདའ། གུ་གལ་རང་ནང་ནས་ངེད་ཀྱི་ཡུ་ཊུབ་ལ་ནི་དྲི་བ་དེ་འདྲ་ཡུ་ཊུབ་པར་ལ་དྲི་བ་དེ་འདྲ་ག་རེ་ག་རེ་བསྐུར་རྒྱུ་ཡོད་མེད་ནོར་མལ་དྲི་བ་དེ་འདྲ་ཡོད་ར། ཡོད་པར་སོ་ནལ་མིན་པ་བྱས་ནོར་མལ་དྲི་བ་དེ་འདྲ་ངེད་ཀྱི་སར་ཆི་བྱས། འདི་ངས་ཀློག་གེ་ཀློག་གེ་བྱས་ནས་ངས་ལན་རྒྱག་གེ་རྒྱག་གེ་བྱེད་དགོས་བསམ་སོང་ར། འདི་བྱས་ནས་དེ་རིང་ངས་ཀོན་ཊེན་ཊི་འདི་འདྲ་ཅིག་ངས་འཚོལ་བཞག་ཡིན། རྣམ་པ་ཚོ་ཚང་མ་ལོ་ཨ་ནི་ངེད་ཀྱི་ལན་དང་ངེད་ཀྱི་ཅིག་འདི་ནང་དྲི་བ་ག་རེ་ཡོད་ན་ངས་ལན་རྒྱབ་པའི་སྐྱོ་དེ་ལ་ཨ་ནི་ང་རང་གི་དངོས་གནས་བསམ་པ་འདི་དང་ང་རང་གི་ད་ཨོ་པི་ནི་ཡན་སྤྲད་འགྲོ་འདི་ཡོད་ན་ང་རང་གི་སེམས་པ་གཏིང་ནས་སྤྲད་ཀྱི་ཡིན། གཙང་མ་གཙང་རྐྱང་ངེད་ཀྱི་ལན་རྒྱག་གི་ཡིན་ཞུ་ཡ་ཡིན། ཨོ་ཁེ་ད་འགོ་བཙུགས་ཀྱི་ཡིན་ད་ར་བ། ཨོ་ཁེ་གའི་སི། ཨ་ནི་དྲི་བ་དང་པོ་དེ་ད་ལྟ་ངེད་ཀྱི་ཀོ་ཤན་ཨན་སར་འདི་ག་རེ་ཞིག་ལབ་ན་Q&A with YouTuber འདྲ་བྲིས་ཤག་སོ་དེ་བཞིན་ངེད་ཀྱི་དྲི་བ། Oh shoot. འདི་ཞུ། ངེད་ཀྱི་དྲི་བ་དང་པོ་འདི་ག་རེ་ཞིག་ལབ་ན། Where is your favorite place to go on vacation ལབ་ཟེར་ཡ། ཁྱེད་རང་ཨ་ནི་ཁྱེད་རང་གི་ད་གུང་སེང་འགྲོ་ཡ་ལ་ཨ་ནི་ས་ཆ་དགའ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་ལབ་ཟེར། ག་འདི་རེད་ལབ་ཟེར། ད་where ག་བ་ལ་ཆགས་ཀྱི་རེད་ལབ་ཟེར་ཡ། ས་ཆ་དགའ་ཤོས་ཅིག་ད་གུང་སེང་འགྲོ་ཡ་ལ། ཨ་ནི་ང་རང་འདྲ་པོ་བྱས་ན་ད་མོལ་དིབས་ལ་འགྲོ་ཡ་ང་རང་གི་ད་ག་ལབ་དགོས་རེད། དམིགས་ཡུལ་འདྲ་པོ་ཅིག་ད་མོལ་དིབས་ལབ་དེ་ལ་འགྲོ་ཡ་གི་དམིགས་ཡུལ་ཅིག་ཡིན། འོ་འདི་ས་ཆ་དེ་ལ་ང་འགྲོ་ཐུབ་པ་བྱེད་ཀྱི་ཡིན། མ་འོངས་པ་ང་རང་སྤྱིར་བཏང་གི་ག་ག་ང་གཉིས་ཀ་ཊེ་ཝལ་དཔེ་དགའ་བོ་ཡོད་རེད་ཡོ། ཊེ་ཝལ་དཔེ་དགའ་བོ་རེད། དེ་བྱས་ནས་ཨ་ནི་ཅིག་ང་གཉིས་ཀྱི་དམིགས་ཡུལ་དང་འཆར་གཞི་དཔེ་མང་པོ་ཡོད། བརྙན་ཐུང་ཅིག་མ་འོངས་པ་ལ་བརྙན་ཐུང་ཊེ་ཝལ་ཝི་ལོག་དེ་འདྲའི་མང་པོ་སླེབས་སྲིད་ཀྱི་རེད་ར། ང་རང་གཉིས་པི་ལན་དཔེ་མང་པོ་ཡོད་ར། སོ་དེ་བཞིན་ང་རང་གི་ད་དགའ་ཤོས་འདི་ད་ལྟ་ང་མོལ་དིབས་ཡིན་ཕར་སི་ཡ། ག་ག་ཅིག་ལབ་ན་ག་ག་ཅིག་བུ་ཊན་རེད་ཡ། ག་ག་བུ་ཊན་ལ་ཡིན་གཅིག་མིན་གཅིག་ད་འགྲོ་ཐུབ་པ་བྱེད་ཀྱི་ལབ་འདུག་ཡ། སོ་འོ་འདི་འདྲ་རེད། ཨ་ནི། What is your favorite TV show ལབ་ཟེར་ཡ། ཨ་ནི་ཊི་ཝི་ཤོ་ནང་ལ་ཁྱེད་རང་དགའ་ཤོས་ག་རེ་ཡིན་ལབ་ཟེར། ད་ལྟད་མོའི་ནང་ད་དགའ་ཤོས་ག་རེ་ཡིན་ལབ་ཟེར། ད་ཊི་ཝི་ཤོ་ནང་ལ་སྤྱིར་བཏང་གི་ང་སི་རི་ཡལ་འདྲ་བོ་དང་ཅིག་ཡོད་ར། ཨ་འདྲ་ཀ་རའིམ་པེ་ཊོལ་འདྲ་བོ་འདྲ་དང་ཨ་འདྲ་བོ་ཞེ་དྲག་དགའ་བོ་མེད། ང་སྤྱིར་བཏང་གི་ང་ལྟ་ཡ་དགའ་བོ་མེད། ལྟ་གི་མེད་ཡོད། ང་དགའ་ཤོས་ག་རེ་ཡིན་ལབ་ན་སིང་གིང་ཤོ་འདྲ་བོ་དང་ཌན་སི་ཤོ་འདྲ་བོ་དང་ཨ་ནི། Got Talent འདྲ་བོ་དང་ཨེ་འདྲ་འདྲ་བོ་དེ་དགའ་བོ་ཡོད། ང་ཡོད་ཡོད་དགའ་བོ་ཡོད། ཨ་ནི་of course Bigg Boss ཨ་ནི་Splitsvilla Roadies དེ་ཚོ་ལྟ་ཡ་དགའ་བོ་ཡོད། ང་ཨ་ནི་every day ག་ཅིག་སི་རི་ཡལ་དེ་འདྲ་ཡོད་ར། ཨེ་འདྲ་ང་དགའ་བོ་མེད། ང་ཧེབ་གཅིག་གཉིས་ཅིག་ལྟ་ཡོད་ཀྱི། Kasautii Zindagii Kay འདྲ་བོ་དང་ཨེ་འདྲ་འདྲ་བོ་ཚར་གཅིག་གཉིས་ཅིག་ལྟ་ཡོད་ཀྱི། ད་ཀོན་ཊི་ནིའུ་ཡོད་ཞེ་མ་ང་ཨེ་འདྲ་ཤུ་ཤུ་ལྟ་ཡི་མེད། དགའ་བོ་ཡོད་མེད་ཡོད། ཨ་ནི། རི་ཡ་ལི་ཊི་ཤོ་འདྲ་བོ་ཡིན་མང་ཆེ་ཡོད། ཨ་ནི་Have you ever met a celebrity ལབ། ད་ང་རང་ཚོ་བོད་པའི་ནང་ལོགས་ལ་བརྩིས་ན་སེ་ལི་བྷི་རི་ཊི་ལབ་ན་ད་གཞས་པ་གཞས་མ་ཆགས་ཡོད་ར། གཞས་པ་གཞས་མ་མང་ཆེ་ད་one of the best singer ཚིག་གི་མིན་ལ་ཁོ་རང་ད་མཇལ་འཕྲད་མང་པོ་བྱུང་། ད་ནང་བཞིན་ང་ཚོ་གཞས་པ་གཞས་མ་གཞན་པ་མང་པོའི་བློ་བཟང་བདེ་ལེགས་ལགས། བསྟན་འཛིན་ཆོས་རྒྱལ་ལགས། ཨ་ནི་ཀྲིབ་གཅིག་ཀྲིབ་གཅིག་ད་ང་ཐུག་མ་སོང་། ད་ང་ཚོ་ཨིན་ཊར་བིའུ་འདྲ་བོ་བྱས་ར། ཨ་ནི་ཀྲིབ་གཅིག་ཐུག་རེད། ནོ་ང་ཐུག་མ་སོང་། ཨེ་དེ་བཞིན་ད་གཞས་པ་གཞས་མ་མང་ཆེ་ང་ཐུག་མཁན་གྱི་གོ་སྐབས་བྱུང་སོང་། ད་ང་ཚོ་བོད་པའི་ནང་ལོགས་ལ་ད་སེ་ལི་བྷི་རི་ཊི་ལབ་ན་ད་གཞས་པ་གཞས་མ་ཚོ་ཆགས་ཡོད་ར། ད་ལྟའི་ཆ་ལ། ཨ་ནི་ག་ལེ་ག་ལེ་ད་ང་ཚོས་ཅིག་ཁ་ལོ་ཡུ་ཊུབ་པར་ད་དེ་ཚོ་ཡག་པོ་ཅིག་འགྲོ། མང་ཆེ་ཡག་པོ་འགྲོ་ཆགས་ཡར་རྒྱས་འགྲོ་ཕྱིན་ན་ནི་ག་ལེ་ག་ལེ་སྐད་གྲགས་འགྲོ་ར་བ། འོ་འདི་བྱས། And who is your favorite actor ལབ་ཟེར་ཡ། ཁྱེད་རང་ང་ཅིག་ཨ་ནི་ ཨེག་ཊར་ད་གློག་བརྙན་འཁྲབ་མཁན་བུ་ནང་ནས་དགའ་ཤོས་སུ་ཡིན་ལབ་ཟེར་ཡ་ད། བུ་ནང་ནས་དགའ་ཤོས་ལབ་ན་ང་ད་ཨག་ཤེ་ཀུ་མར་ཡིན། ཨག་ཤེ་ཀུ་མར་དཔེ་སྣང་བ་འགྲོ་མཐོང་གི་འདུག་ཨ་ནི་ཨར་ཇུན་རམ་པལ་དཔེ་དགའ་བོ་ཡོད་ར། ཡིན་ན་ཕེ་ཝ་རི་ཊི་ལབ་ན་ང་ཨག་ཤེ་ཀུ་མར་སྒང་ལ་བཞག་གི་ཡོད་ར། སོ་ཡ་བོ་ཐ་གཉིས་ཀ་སྣང་བ་འགྲོ་འདུག་ཨ་ནི་ནེག་སི་ཊི་དེ། What is your favorite childhood toy ལབ་ཟེར་ཡ། ཁྱེད་རང་ཆུང་དུས་ཆུང་ཆུང་སྐབས་སུ་ནས་ཨ་ནི་ཁྱེད་རང་ག་ཅིག་རྩེད་མོ་ཡོད་ར། ཊོ་ཡི་རྩེད་མོ་རྩེད་མོ་ཁ་ལོ་ཊོ་ཡི་རྩེད་མོ་རྩེ་ས་ཡོད་ར། རྩེད་མོ་ཅ་ལག་རྩེད་མོ་རྩེ། འོ་འདི་དགའ་ཤོས་ག་རེ་ཡིན་ལབ་ཟེར་ཡ། ད་ང་ཚོ་དུས་ཚོད་སྐབས་སུ་དེང་སང་སྤུ་གུ་འདྲ་བོ་འདི་ངའི་ཕེ་ཝ་རི་ཊི་ལབ་ལབ་ལག་པ་ལ་ཊེ་ཌི་བེར་འདྲ་བོ་དང་ལག་པ་ལ་ཞི་མི་འདྲ་བོ་དང་འདི་འདྲ་མི་འདྲ་འཁྱེར་འདུག་ད་ང་ཚོ་དུས་ཚོད་སྐབས་སུ་ག་པར་ཡོད་དེ་འདྲ་ཡོད། ད་ཡོད་རྒྱུ་རེད་མ་གཏོགས་ཡིན་ན་ཧེ་བིཊ་དེ་འདྲ་ད་ཞུ་ཞུ་ཡོད་བསམ་གྱི་འདུག་ཡ། ང་ཚོ་སྐབས་སུ་ད་ག་རེ་ཡོད་ད། ང་ཚོ་སྐབས་སུ་ཡ་རྩེད་མོ་གུ་རུབ་གུ་རུབ་རྩེད་མོ་འདྲ་བོ་མ་གཏོགས་འདི་སོ་སོ་རང་གི་འདི་ཊོ་ཡི་ཡིན་ལ་ཕེ་ཝ་རི་ཊི་ཡིན་ལ་ང་ཞུ་ཞུ་ལབ་ཡ་མེད་བསམ་གྱི་འདུག་ང་རང་དྲན་གྱི་མི་འདུག་ཡོད་ས་མ་རེད། ང་ཚོ་གུ་རུབ་གུ་རུབ་རྩེད་མོ་མང་པོ་རྩེ་གི་རེད། ང་ཚོའི་གཞིས་ཆགས་སྤུ་གུ་རང་ཡོད་རེད་བ། འོ་འདི་ཚོ་ཅིག་རྡོ་ཨེ་འདྲེ་འདྲེ་འདྲེ་བརྩིགས་ར། ཨ་ནི་བོལ་གཞུས་ཊིམ་གཉིས་བཟོས། ཨ་ནི་བྲོས། ཨ་ནི་ཊིམ་དཀའ་ངལ་དེ་ཚོ་གི་བོལ་གཞུས་སུ་ལ་འཁེལ་ན་ཨའུ་ཊི། མ་འཁེལ་བར་དུ་རྡོ་དེ་ཡར་བརྩིགས་ཐུབ་པ་བྱས་ཅིག་ད་ཁྱེད་ཚོ་ཧ་གོ་གི་ཡོད། པི་ཊུ་ལུ་འདྲ་བོ་ཞིག་ལ་ཡོད་བསམ་སྟེ་གི་མིང་། འོ་འདི་ད་ངས་ག་ཅིག་ད་ཆུང་དུས་སྐབས་སུ་རྩེད་མོ་ལབ་ན་འོ་འདི་དགའ་ཤོས་འདྲ་བོ་ཡིན། ད་ཊོ་ཡི་དེ་འདྲ་ད་མ་རེད། ད་རྩེད་མོ་འོ་འདི་དགའ་ཤོས་འདྲ་བོ་ཡིན། ད་ར་དམིགས་བསལ་ཊོ་ཡི་དེ་འདྲ་ད་གང་མེད་ང་ལ་ཡོད། སོ་འོ་འདི་བྱས། And how many shoes do you have ལབ་ཟེར་ར། ཁྱེད་རང་ལ་ནི་ལྷམ་གོག་ག་ཚོད་ཡོད་ལབ་ཟེར་ཡ། ད་དྲི་བ་དེ་ཚོ་འཇོག་ཚོ་ད། But it's okay. ང་ཚོ་ནོར་མལ་བས་ར། ང་ཚོའི་ག་དུས་ན་པར་སོ་ནལ་འདྲ་བོ་ད་ཡོད་ཁོ་ར་དྲི་བ་མཁྲེགས་པོ་དེ་འདྲ་བསྐུར་དགོས་ཡ་ཆགས་ཀྱི་མ་རེད། མཚམས་མཚམས་ཡང་ཅིག་དངོས་གནས་ཁོ་རང་དཀའ་ངལ་དེ་ཚོ་གི་དེ་ཚོ་ཆུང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 ་ཧ་གོ་ཡ་གི་འདོད་པ་ཡོད་རེད་བསམ་གི་འདུག་སོ་དེ་བཞིན་ངས་དེ་རིང་འདི་དྲི་བ་དྲིས་ལན་འདི་ལས་ཡིན་པ། ཁྱེད་རང་ལ་ལྷམ་གོག་ག་ཚོད་ལབ་ཟེར། ད་ལྷམ་གོག་ཨེ་འདྲ་ང་གྲངས་ཀ་ཨེ་འདྲ་ཧ་གོ་མི་ཡོད། གྲངས་ཀ་ཨེ་འདྲ་རྒྱག་ཡ་དུས་ཚོད་ཡོད་ར་མ་སོང་། གྲངས་ཀ་དེ་འདྲ་དྲན་གྱི་མི་འདུག་ཡ། དབྱར་དགུན་གཉིས་ཀ་བརྩིས་ན་ག་ཚོད་ཟེར་ན་ཧ་གོ་མ་སོང་ད། I can't say. 20 30 40 ཙམ་ཡོད་ན་ཨེ་འདྲ་ཡོད་ཀྱི་རེད་ད། དབྱར་དགུན་གཉིས་ཀ་བསྡོམས་ན་ཨེ་འདྲ་ཡོད་རྒྱུ་རེད། དེ་ལ་ད་ཡོད་རྒྱུ་མ་རེད། ང་ཡོ་ཡོ་བིག་ཕེན་དེ་འདྲ་མེད་ཡོད། ང་ལ་གཅིག་གཉིས་ཡག་པོ་བྱུང་འགྲིག་ཤག་ང་ཡོ་ཡོ་ཁོ་རང་ཨེ་འདྲ་ཁ་རེ་ཛི་དེ་འདྲ་མེད། ང་ལྷམ་གོག་ལ་ཡོད། རྡེའུ་རྐང་པ་ལ་རྡེའུ་ཡོད་ན་འགྲིག་ཤག་ཨ་ནི། How many kids do you want ལབ་ཟེར། ཁྱེད་རང་ལ་སྤུ་གུ་ག་ཚོད་དགོས་ཀྱི་ཡོད་ལབ་ཟེར་ཡ། སྤྱིར་བཏང་གི་ང་ད་སྤུ་གུ་གཅིག་གི་ཨ་མ་ཡིན་ཙང་ང་ཨོལ་རེ་ཌི་ང་ལ་བུ་གཉིས་ཡོད་རེད་ཡ། So I think I expect one more. And འོ་འདི་བུ་མོ་རེད། བུ་མོ་ཡིན་ན་བསམ་གི་བསམ་ནས་རེ་བ་རྒྱག་ས་རེད། གལ་སྲིད་ང་པྲེག་ནེན་ཊི་ཆགས་ཀ་བྱེད་ན། བུ་མོ་ཅིག་ཡིན་ན་བསམ་ནས་ང་རེ་བ་ཤུགས་ཆེན་པོ་རྒྱག་ས་རེད། ག་ཅི་ལབ་ན་ང་I have already two son. ང་ལ་བུ་གཉིས་ཡོད་དུས་སྐབས་སུ་ཨ་ནི་ང་བུ་མོ་ཅིག་ཡོད་ན་བསམ་ས་རེད། ཆགས་ན་ཆགས་པ་རེད་ར། ཆགས་ན་ང་བུ་མོ་ཅིག་ཡིན་ན་བསམ་ནས་ང་རེ་བ་ཤུགས་ཆེན་པོ་ཡོད་རྒྱག་ས་རེད་ཡ། ཨ་ནི་མ་ཆགས་ན་མ་ཆགས། Two is enough for me. མ་རེད། བུ་མོ་ཅིག་ད་ཡོད་ན་བསམ་གི་འདུག་ཡ། འོ་དེ་བྱས། ཨ་ནི་དྲི་བ་ནེག་སི་ཊི་དེ་ཡ། What's the worst movie you have ever seen ལབ་ཟེར། ཁྱེད་རང་གི་ལྟད་མོ་ཡོད་ར། མུ་བི་ལྟད་མོ་ད་ལྟོ་ཉོ་ཤོས་ད་ཁྱད་མཚར་ཤོས་ད་ཝར་སི་ག་རེ་ལྟ་ཡིན་ལབ་ཟེར། ལྟད་མོ་ག་འདི་ཁྱེད་རང་གི་ད་ལྟད་མོ་ལྟ་རྒྱུ་ནང་ནས་ཝར་སི་མུ་བི་འདི་ག་རེ་རེད་ལབ་ཟེར་ཡ། ད་ངས་ཡ་དྲང་པོ་ཤོད། ང་རྒྱ་གར་ད་ལྟད་མོ་ཨེ་འདྲ་མང་པོ་ལྟ་མྱོང་། ང་first day first show དེ་འདྲ་ལྟ་མཁན་དེ་འདྲ་ལྟད་མོ་ཡོད་དགའ་བོ་ཡོད། པིག་ཅར་ལྟ་ག་འགྲོ་ཡ་ཡོད། སྤྱིར་བཏང་གི་དེ་བ་ལ་ཡུ་རོབ་ལུང་པ་སླེབས་ཚར་བའི་རྗེས་ལ་ནི་ཅིག་ང་རང་ཚོ་གི་ལྟད་མོ་དགའ་བོ་དེ་དེ་བ་ལ་ཞེ་དྲག་སླེབས་ཀྱི་མེད་ཙང་ཡིན་ན། འདི་ལུང་པ་གལ་སྲིད་འདི་ལུང་པ་ཁ་ཅིག་སྐད་ཁ་ཅིག་ལྟད་མོ་ལྟ་ག་འགྲོ་ན་དུས་སྐབས་སུ་ང་ཚོ་ཞེ་དྲག་མགོ་མ་ཚོས་ནི་ན་བེད་ཁོ་ར་ལྟད་མོ་ལ་དབྱིངས་ལངས་ནས་ཁོ་ར་བེད་ཁོ་ར་ད་ལྟད་མོ་ནང་ལ་དགའ་དགའ་ལྟ་དུས་ད་གཅིག་གཉིས་མཉམ་དུ་ལྟ་ཡོད་ཀྱི་མ་ད། ང་ལྟད་མོ་ཁོ་ར་ཞིག་ཡོད་ཡོད་ཁོ་ར་ད་བེད་ཁོ་ར་དབྱིངས་ལངས་ལ་ན་ལངས་ལ་ན་ལངས་ལ་ཐུག་ས་ཡོད་ར། ཡིན་ནས། Last year ཡིན་ན། Last year ཡིན་ས། Last year ཡིན་ན་གཅིག་ལ་ང་ད་ད་ལྟ་བསྟན་སྒྲོལ་མ་ཡོད། བསྟན་སྒྲོལ་མ་ང་གཉིས་པིག་ཅར་ཅིག་ལྟ་ག་འགྲོ། ཛུ་རིག་ལ་ད་ལྟ་རྒྱ་གར་པིག་ཅར་ཅིག་ཀང་ན་ར་ནའོ་ཊི་ཁ་ཅིག་པིག་ཅར་ཅིག་ལྟ་ག་འགྲོ། མོ་ཕའི་ཊིང་མོ་ཕུ་རུ་འཛིང་ཞུ་ཆེ་ད། མོ་ཨེ་ཇེན་ཊི་འགྲོ་རེད་ད། ཨེ་ཇེན་ཊི་འགྲོ་རེད་ད། འོ་འདི་ཅིག་ལྟ་ག་འགྲོ་ར། འོ་འདི་ལྟ་ར་དྲང་པོ་ལས་ཝར་སི་ཨེ་འདྲ་ད་ང་ལ་ཐུག་ས་མ་རེད་ཡ། བཊ་ལྟད་མོ་དེ་འདྲའི་ལྷོད་ལྷོད་དེ་འདྲའི་ལྷོད་ལྷོད། པེ་ཤེན་རྫོགས་ཡ་ཞིག་ད་ང་ད་ཡོད་ཡོད་པེ་ཤེན་ཡོད་ལ་འོར་ད་ང་རྫོགས་ཡ་ཞིག་པེ་ཤེན་རྫོགས་སོང་། ང་འོ་དེ་ལྟད་མོ་ལྟ་ནི་ཡ། ཅེས་དགའ་མ་ཅེས་དགའ་དེ་ནི་མ་ད་གོར་དང་གོར་གོར་ལ་ཉག་སི་ཡ། ཅེས་དགའ་མ་སི་ང་ད་ཡ་འོ་དེ་ད་ང་དེ་ལུང་པ་ཡུ་རོབ་ལུང་པ་ལེན་ཡ། འོ་དེ་པིག་ཅར་དེ་ལྟ་ད་ང་ཡ་ཡོད་ཉོབ་སི་ཧེད་ཆ་སི་ཡ། དངུལ་ད་ཡ་དེ་སྐད་ཆ་མ་རེད་ཡ། སྤྱི་བཏང་གི་ལྟ་ག་འགྲོ་ཚར་ཡ་ཅ་ལྟད་མོ་ཆེན་པོ་རུ་བྱུང་གོ་ར། ཡོད་རྣམ་རྟོག་ཟ་སི་ང་ད་ཡ་འགྲོ་པིག་ཅར་འགྲོ་འགྲོ་མ་སོ་དེ་ཡ། འོ་འདི་བྱས། ཨ་ནི། Which sport do you like the most ལབ་ཟེར་ཡ། ཁྱེད་རང་སྤོར་ག་རེ་ལ་དགའ་བོ་ཡོད་ལབ་ཟེར་ཡ། སྔོན་མ་ང་སློབ་གྲྭ་དུས་ཚོད་སྐབས་སུ་ཡིན་ན་ང་བྷ་སི་ཀེ་ཊི་བོལ་ལ་དགའ་བོ་ཡོད་ཡ། ཨ་ནི་བེད་མིན་ཊོན་ལ་ཡོད་དགའ་བོ་ཡོད། བེད་མིན་ཊོན་ལ་ང་ཁ་ལོར་ང་ཚོས་འདྲེ་ཁམས་སེ་ཁམས་སེ་ཡོད་ར། ང་བེད་མིན་ཊོན་རྩེ་མཁན་རེད་ཡ། ང་ཚོ་ཨང་དང་པོ་ལེན་མཁན་རེད། ང་དང་བུ་མོ་ཌབ་བལ་བེད་མིན་ཊོན་ག་ཅིག་ཡ་ཨང་དང་པོ་ལེན་མྱོང་ར། ཨ་ནི། ཤོཊ་པུཊ་དེ་འདྲའི་རྩེ་གི་ཡོད། ཉི་མ་སྤོར་ཁ་ཅིག་ལ་ཡ་ཤོཊ་པུཊ་ལ་ཨང་གཉིས་པ་དེ་ལེན། ལོང་ཇམ་ལ་ཨང་གཉིས་པ་གསུམ་པ་དེ་འདྲ་ལེན་མྱོང་ཡ། སོ་ང་སློབ་གྲྭ་སྐབས་སུ་ང་དེ་སྤོར་དགའ་བོ་འདྲ་བྱས་ཡོད་ཡ། ཨ་ནི་ཕྱིས་སུ་ད་ག་ལེ་ག་ལེ་ག་ལེ་ཨ་ནི་སོ་སོ་ལའིཕ་ལ་མགོ་འཐོམ། ཨ་ནི་བཟའ་ཚང་འདྲ་བོ་ཐུག་སྤུ་གུ་ཆགས་ཕྱིན་ན་ཨ་ནི་ཏིས་དབྱིངས་བརླག་གི་འདུག་ཨ། ད་སོ་སོའི་ནང་ལ་ཡི་ལྟ་དགོས་རེད། ནང་ལ་ཡི་དུས་ཚོད་མང་པོ་ཞིག་སྟོན་དགོས་ཀྱི་རེད། དེ་བྱས་ནས་ཡོང་མ་སོང་ཡ། ད་ད་ལྟའི་འདྲ་བོ་ཡིན་ན་ད་ལྟ་འདྲ་བོ་ཡིན་ན་ཨ་ནི་ང་སྤོར་དགའ་ཤོས་ལབ་ན། བེད་མིན་ཊོན་ཡོད་དགོས་ད། still I ད་བེད་མིན་ཊོན་རྩེ་ད་ལབ་ན་ང་རྩེ་སར་ང་དགའ་བོ་དགའ་བོའི་ཐོག་ནས་རྩེ་སར་ཡོད། ང་ད་ལྟ་ཡི་དགའ་བོ་ཡོད་བེད་མིན་ཊོན་རྩེ་ན་ཡ། མཚམས་མཚམས་དགའ་ང་གཉིས་ཝོག་འགྲོ་འགྲོ་དུས་སྐབས་སུ་བེད་མིན་ཊོན་ཁྱེར་འགྲོ་ཡ། མ་མ་ག་ལ་པང་ཆེ་རུ་འོང་དེ་ལ་འགྲོ་དགའ་ང་གཉིས་ཤི་མ་ཤི་རྩེ་ཡ། དངོས་གནས་དོན་དོན་གདོང་པ་དམར་པོ་ཆ་ཆ་བ་རྩེ་ཡ། ཡོད་ཡོད་དགའ་བོ་དགའ་དགའ་ཡི་བེད་མིན་ཊོན་དགའ་བོ་འདུག་ཡ། Thank God ལས་བྱ་ཁ་ཤས་ཡང་པར་ཊ་ནར་ཁ་ཤས་དགའ་བོ་མེད་ན་ཡང་རྩེ་མི་འདུག་ཡ། སོ་བེད་མིན་ཊོན་འགྲོ་ཡིན་ནས་བེད་མིན་ཊོན་ཉི་མ་རྟག་པར་ན་ཞིག་རྩེ་ཐུབ་མི་འདུག་ཡ། ཚར་གཅིག་གཉིས་འགྲོ་མ་དེ་རྩེ་ཐུབ་མི་འདུག་ཡ། ཨ་ནི་གོམ་པ་རྒྱག་འགྲོ་ཡོད་དགོས་ཡོད་ད། ཝོག་འགྲོ་དགོས་ཡོད་ཡ། སི་པེ་ཤ་ལི་རོགས་པ་ད་རུང་རོགས་པ་ནག་སྐྱིའུ་ད་ཧ་ཧུ་བྱེད་མཁན་དེ་འདྲ་ཡོད་ན་ད་རུང་མང་སྐྱིད་པ་འདུག་ཡ་མཉམ་དུ་འགྲོ་ན། སོ་ཡ་འོ་དེ་འདྲ་སྤྱི་བཏང་གི་ང་རང་གཅིག་པོ་ཝོག་འགྲོ་གི་ཡོད་ཡ། ཝོག་འགྲོ་དགོས་ཡོད། ཨ་ནི། དྲི་བ་ནེག་སི་ཊི་དེ། Have you ever cheated ལབ་ཟེར་ཡ། ཁྱེད་རང་ཅིཊ་བྱེད་མྱོང་པས་ལབ་ཟེར། Ever cheated. ཁྱེད་རང་མི་ཚེ་ནང་ཅིཊ་བྱེད་མྱོང་པས་ལབ་ཟེར། I never cheat. ང་ཅིཊ་བྱས་མ་མྱོང་ར། ཅིཊ་བྱས་མ་མྱོང་། ང་དགའ་བོ་གཅིག་མཉམ་དུ་ཡོད་ན་ད་ག་རང་མཉམ་དུ་མ་གཏོགས་ང་དགའ་བོ་གཉིས་པ་མཉམ་པོ་བྱེད་མ་མྱོང་ཡ། ཡང་དགའ་བོ་གཅིག་དེ་ཡག་པོ་ཞེ་དྲག་བསྡད་ཀྱི་མི་འདུག་དགའ་བོ་གཅིག་དེ་ང་ལ་རྡོག་ཁ་སྒྲིག་འདུག་བསམ་ན། Then I will kick him back མ་རེད། ཚུར་འདི་བྱེད་དུས། Why not I am ང་ཁ་ཅིག་བྱེད་མ་ལས་ཅག་ང་ཁ་ཅིག་ཉམ་ཆུང་བསྡད་འོ་ལས་ཅག་འོ་དེ་ངེད་ཀྱིས་ང་དེ་བྱས་མྱོང་ཡོད། ཡིན་ནས་སྙིང་ག་ཡོད་ཡོད་ཡག་པོ་དེ་ད་རུང་ངས་ཀིག་འདི་ཞུ་མ་མྱོང་། ང་ཅིཊ་བྱས་མ་མྱོང་། ད་ཀིག་ལ་ཀིག་ད་མ་ར་ཅིཊ་བྱས་མ་མྱོང་། Yes, never. But ཡང་ཕ་ཇོ་དེ་གིས་བྱས་ན། རི་ལེ་ཤན་ན་ཡོད་ཀྱི་ཡོད་ཀྱི་ཕ་ཇོ་དེ་གིས་བྱས་ན། དེ་ནི་ང་ཁ་ཅིག་བཙུགས་བསྡད་པ་མ་རེད། So of course ང་རང་པའི་མི་ཚེ་སྐྱེལ་མཁན་ཞིག་དགོས་ཀྱི་རེད། ང་རང་ལ་ཡི་བྱམས་པོ་བྱེད་མཁན་ཞིག་རག་ན་བསམ་ནས་ང་རང་ལ་ཡི་དགོས་ཀྱི་རེད། ཁོ་རང་སྐྱིད་པོ་ཁོ་རང་སྐྱིད་པོ་བཏང་གི་ཡོད་ཀྱི་ར། ཡིན་ནས་ང་ལ་བྱམས་པོ་བྱེད་མཁན་ཞིག་དང་ང་རང་མི་ཚེ་སྐྱེལ་མཁན་ཞིག་བསམ་བཏང་དགོས་ར། Of course, why not? ང་ཡི་གོམ་པ་རྒྱག་གི་ར། ང་ཡི་ཚེ་གི་ར་ར། འོ་དེ་འདྲ་རེད། But first ངེད་ཀྱིས་ཅིཊ་བྱེད་མ་མྱོང་ར། ཨ་ནི། What's your favorite midnight snack ལབ་ཟེར་ཡ། ཁྱེད་རང་གི་ཨ་ནི། མཚན་ཆུ་ཚོད་12་གཡས་གཡོན་ལ་ཨ་ནི་ཁྱེད་རང་གི་སི་ནེག་ཚ་ར་པ་ར་རྔན་པ་འགྲོ་འདྲ་ཡོད་ར། འོ་འདི་ཟ་ག་རེ་དགའ་ཤོས་ཡོད་ལབ་ཟེར། དེ་ཚོ་ཀོ་ཤན་དེ་ཚོ་ཡ། ཞུ་ཞུ་ཧང་སང་ཡ་ད་ཡོད་མ་རེད། ཡིན་ན་སྙིང་རྗེ་མོ་རེད་ཡ། ད་ཨོ་ཁེ། མོ་ག་རེ་ཡིན་ན་འགྲོ་འདྲ། ང་ཡིན་འདྲ་དྲི་བ་འདྲ། ང་ཡིན་འདྲ་ལི་དུ་མི་ག་ཅིག་འདྲ་ལྟ་དུས་མི་འདྲ་དྲི་བ་དེ་འདྲ་འོ་འདྲ་ལས་ར། མོ་ག་རེ་ཟ་ཡོད་ན་ཨེ་འགྲོ་མི་འདྲ། ག་རེ་བྱེད་ཡོད་ན་འགྲོ་མི་འདྲ། ཨེ་འདྲ་དྲི་བ་ཧོབ་ཏེ་ཧོབ་ཏེ་ག་ལི་དུ་ཡ། འོ་འདི་བཞིན། It's kind of fun མ་རེད། དྲི་བ་དྲིས་ན་སྙིང་རྗེ་མོ་འདུག་ཡ། ང་ག་རེ་དགའ་བོ་ཡོད་ལབ་ན་མི་འདྲ། ང་ཅི་ཊོས་དགའ་བོ་ཡོད་ཡ། ཅི་ཊོས་ངེད་ཀྱི་བོ་ཊལ་ནང་རྒྱག་བཞག་ཡོད། མཚམས་མཚམས། ལྟད་མོ་རུ་ལྟ་དེ་དུས་ཟ་ཡ་འདོད་པ་ཡོད་ཤུགས་ཆེན་པོ་སླེབས་ན་ཟ་ཡོད་ཨ། རྟག་པར་འདི་ལྟ་ཟ་ཡི་མེད་ད་ཡང་ང་ཡོད་སི་ནེག་གི་ཡོད་ཕེན་དེ་འདྲ་མི་ང་ཡོད་འདི་ཚ་ར་པ་ར་ཅིབ་སི་འདྲ་བོ་དང་འདི་ཚ་ར་པ་ར་ཟ་ཡ་དགའ་བོ་དང་མི་ཁ་ཤས་ང་འདི་དགའ་བོ་ཆེ་མེད་ཡ། ད་མཚམས་མཚམས་ཅིག་ཀིའུ་རི་སི་འདྲ་བོ་ཆ་མཚམས་མཚམས་ཟ་ང་འདྲ་བོ་བྲོ་བྱེད་དུས་ང་ཤི་ཅིག་མཚམས་མཚམས་ཟ་ཡོད་ཨ། གཞན་པ་ད་ཚ་ར་པ་ར་ཤུ་ཤུ་འདྲ་དགའ་བོ་མེད་ང་། འོ་འདི་ང་ཤུ་དགོང་དག་རྟག་པར་ཟ་ཡི་མེད་ད་མཚམས་མཚམས་ཟ་ང་བྲོ་དུས་ཟ་ཡོད་གཞན་པ་ཟ་ཡི་མེད། འོན་ཆེ་ར་ཨ་ནི། Do you enjoy shopping at a mall or online ལབ་ཟེར་ཡ། ཁྱེད་རང་གིས་ཨ་ནི་ཤོ་པིང་བྱེད་དུས་སྐབས་སུ་ཉོ་ཆ་རྒྱག་ག་འགྲོ་དུས་སྐབས་སུ་དུག་ལོག་དང་ག་རེ་ནས་མི་འདྲ་ཉོ་ཆ་རྒྱག་ག་འགྲོ་དུས་སྐབས་སུ་ཚོང་ཁང་ལ་སྐྱིད་པ་འདུག་ཡ་ཨོན་ལའིན་ད་དེ་ན་ཕྱིས་སུ་ཨོན་ལའིན་ག་ཅིག་ཨོན་ལའིན་དྲ་རྒྱ་ནང་ལོགས་ནས་ཨོན་ལའིན་ ཉོ་ཆ་རྒྱག་ཡོད་དུས་སྐབས་སུ་འདི་སྐྱིད་པ་འདུག་ཡ་ཚོང་ཁང་རང་ནང་ནས་སྐྱིད་པ་འདུག་གསུང་གི་འདུག་ར། ག་རེ་ཡིན། ཁྱེད་རང་ག་རེ་ལ་སྐྱིད་པོ་བྱུང་གི་འདུག་གསུང་གི་འདུག་ང་རང་འདྲ་བོ་བྱས་ན་ར། ཤོ་པིང་འགྲོ་ག་ཕྱིར་མ་གཏོགས་ཡ། ང་ཡོད་སྔོག་འགྲོ་རྒྱག་ཡ་དེ་དགའ་བོ་མེད། ཁ་ཤས་ཞུ་སྔོག་ཐུག་འདུག་ཨ་ཡ། དོག་ལོ་དཔེ་ཡག་པོ་སྔོག་ཡག་པོ་དེ་འདྲ་རག་གི་འདུག་ཨ། ང་ཡང་འདྲ་མེད་འདྲ་ལན་པོ་ལམ་པོ་མེད་ང་ཡོད་ཨ། ཧེང་གར་ཁ་ལ་སྐེ་གྱོང་ཚོ་ལྟ་ན་ལྟ་བར་ཡོད་ཨ་ནི། མཚམས་མཚམས་ཧེང་གར་ཁ་ལ་འཚང་ཁ་རྒྱག་ནས་སྐད་དོ་དེ་ཚོ་ཡང་ང་སྔོག་ཡ་ཉོབ་ཀྱི་འདུག་ཡོད། I mean, I'm so ཁ་ལོག་ད་ཨེ་འགྲོ་ཉོབ་ཏོ་ཡིན་འགྲོ་དགའ་བོ་མེད་ཡོད་ཨ་ནི། ཨ་ནི་ད་དོག་ལོ་སྤུངས་རྒྱུ་ཚོ་ད་དེར་ཀྱང་ང་སྔོག་ཧོར་མེད་ད། ང་ཡོད་ཡོད་ཡོད་ཉོབ་ཀྱི་འདུག་ད་ང་དགའ་བོ་ཧོར་མེད་ཡོད། So online shopping mall ནང་ལ་ར། སོ་སོ་ལ་ད་ཨོ་སང་ཉིན་དགོས་ཡོད་གནངས་ཉིན་དགོས་ཡོད་ལབ་དུས་མི་འདུག་ཉི་མ་སང་ཉིན་ཡང་མིན་གནངས་ཉིན་ག་ང་གྱོན་དགོས་ཡོད་ལབ་ན། ང་on the spot mall ནང་ལ་འགྲོ་དགོས་མ་འགྲོ་རང་འགྲོ་ར། འགྲོ་དགོས་མ་འདུག་ར། གཞན་པ་ར། ཨོ་ཁེ་ང་ཉི་མ་10རྗེས་ལ་ང་པྲོ་གྲམ་བྱེད་ང་འོ་དེ་ལ་འགྲོ་དགོས་ལབ་ན་ང་ཨོན་ལའིན་ནས་བྱེད་ཡོད་མང་ཆེ་ང་། I love ང་ཨོན་ལའིན་ནས་ཤོ་པིང་བྱེད་དགའ་བོ་ཡོད། སྤྱིར་བཏང་གི་ག་རེ་ཡིན་ན་ཡིན་རེད། ནང་ཆས་ཡིན་ན་རེད། དོག་ལོ་ཡིན་ན་རེད། ག་རེ་ཡིན་ན་ང་ཨོན་ལའིན་ནས་ཤོ་པིང་བྱེད་ཡོད་དགའ་བོ་ཡོད། So ཨོན་ལའིན་ལ་ཨེན་ཇོའི་མང་བྱེད་ཡོད་ད། ཨ་ནི། དྲི་བ་ཁ་ཤས་སི་ཀིབ་བྱས་ཤག་ཁ་ཤས་ལབ་ན་ང་ད་ལྟ་དེ་ཚོ་ལན་རྒྱག་ཡ་ག་ལ་རེད་མི་འདུག་ཡ། What was your best subject in school ལབ་ས་ར། ཁྱེད་རང་སློབ་གྲྭ་འགྲོ་དུས་སྐབས་སུ་ཨ་ནི། ཁྱེད་རང་གི་ཨ་ནི། སློབ་ཚན་དགའ་ཤོས་ག་རེ་ཡིན་ལབ་ཟེར་ཡ། སློབ་ཚན་ལབ་དགོས་ར་ད་སབ་ཇེག་སློབ་ཚན་ལབ་དགོས་ར། དགའ་ཤོས་ག་རེ་ཡིན་ལབ་ཟེར་ཡ། ད་དྲང་པོ་བཤད་ན་ང་རང་ཨང་རྩིས་ལ་ཡོད་དགའ་བོ་ཡོད། ང་ཨང་རྩིས་ཀྱི་ཀི་ལཱ་སི་སླེབས་ན་ཡང་ང་ཡོད་དགའ་བོ་ཡོད་ཡ། ཁ་ལོ་བར་ད། གཞན་པ་སབ་ཇེག་ཚོ་ད་ང་ཞུ་ཞུ་དགའ་བོ་མེད། སའེན་སི་འདྲ་བོ་ད་དེ་ཚོ་ང་ཞུ་དགའ་བོ་མེད། ཀླད་པ་ཡི་ཨི་ག་གྲུང་པོ་ཡོད་ས་མ་རེད། སའེན་སི་ཚོ་མཁས་དེ་ཚོ་ཡོད་ས་མ་རེད། དེ་བཞིན་ཞེ་དྲག་དགའ་བོ་མེད་ཡ། ཨང་རྩིས་དགའ་དྲགས་ཡོད་ཡ། ཨང་རྩིས་དྲང་པོ་བཤད་ན་ཨང་རྩིས་ལ་ཨང་ཀི་ཡག་པོ་ལེན་མྱོང་ཡོད། ཨང་རྩིས་བྱས་ཨ་ནི། བོད་ཡིག་ད་of course ཡོད་པ་ར། ང་ཚོ་བོད་ཡིག་དཔེ་དཔེ་དགའ་བོ་ཡོད། ང་ཨི་ཝན་ང་ནང་ལ་ང་ཚོ་པཱ་ལགས་ལ་ཚགས་པར་དེ་འདྲ་ལི་ར། ཁ་ང་ཚོ་བོད་གཞུང་ནས་ཚགས་པར་ལི་ཡོད་ཡ། ཁ་རེ་དྲང་བདེན་དྲན་བདེན་ར། ཁ་རེ་དྲང་བདེན་ཚགས་པར་གྱི་མིང་ཅིག་ལི་ཡ། ང་ཚགས་པར་མིང་དྲན་པ་ཅིག་ཚགས་པར་ཁག་གཉིས་ལི་ང་ཚོ་པཱ་ལགས་ལ་རྟག་པར་every month ཡ། བོད་པ་ཁ་ཅིག་ཡ། བོད་གཞུང་ནས་མར་བཏང་རྒྱུ་འདྲ་ཡ། འོ་འདི་ཚོ་ཡི་ཀློག་གི་ཡོད། ང་དགའ་བོ་དཔེ་ཡོད། So Tibetan and ཨང་རྩིས། What's your hidden talent ལབ་ས་ར། ཁྱེད་རང་ང་ཚོ་hidden talent ག་རེ་ཡིན་ལབ་ས། Hidden talent is hidden talent. So ང་ལབ་དགོས་ཆགས་བསམ་འདུག It's hidden མ་རེད། How many pets do you want ལབ་ས། ཁྱེད་རང་ལ་ཨ་ནི་གལ་སྲིད་pet ཡ། pet ནང་གི་སེམས་ཅན། ནང་ལ་སེམས་ཅན་དགོས་ཡོད་ན་ཨ་ནི་ཁྱེད་རང་how many ག་ཚོད་དགོས་ཡོད་ལབ་ས། ཁྱི་གཅིག་ཞི་མི་གཅིག Only two. ཁྱི་ཞི་མི། ཁྱི་ང་དགའ་བོ་ཡོད། ཞི་མི་ངའི་བུ་དགའ་བོ་ཡོད། So དེ་བཞིན་ང་ཞི་མི་དགའ་བོ་མེད་ད་ཡང་། ཡིན་ན་ངའི་བུ་ཞི་མི་དགའ་ཡོད། So that's why. Are you more look like your mom or dad ལབ་ས། ཁྱེད་རང་པཱ་ལགས་འདྲ་པོ་ཡོད་ཨ་མ་ལགས་འདྲ་པོ་ཡོད་ལབ་ས། ང་རང་ཨ་མ་ལགས་འདྲ་པོ་ཡོད། པཱ་ལགས་འདྲ་པོ་མེད། ཨ་མ་ལགས་འདྲ་པོ་ཡོད། ཨ་མ་ལགས་ཆ་ཆ་རྐྱང་ཡིན། ང་སྐེ་དང་གདོང་པ་དང་ཚང་མ་ངའི་ཨ་མ་ལགས་གཅིག་པ་གཅིག་རྐྱང་རེད། གཟུགས་པོ་ཧའི་དང་ཚང་མ་ཨ་མ་ལགས་ཆ་ཆ་རྐྱང་ཡིན། When do you want to get married ལབ་ས། ཁྱེད་རང་ཆང་ས་ག་དུས་རྒྱག་ཡ་ཡིན་ལབ་ས་ར། ཆང་ས་མགྱོགས་པོ་རྒྱག་ཡ་ཡིན་ད་ལབ་ཆོག་ཆང་ས་ད་རྒྱག་དགོས་བསམ་གྱི་འདུག་ར། ཡིན་ན་ང་ཚོས་ད་ལྟ་ང་ཚོ་ལ་དགོངས་པ་ཁ་ལོ་གཞུང་ནས་མར་དགོངས་པ་སྤྲད་ཀྱི་མི་འདུག་ཆང་ས་རྒྱག་ཡ་ལ། སོ་དེ་བཞིན་ང་ཚོ་འོ་དེ་ཁ་ཅིག་ཤོག་གུ་དེ་ཚོ་སྒུག་བསྡད་ཀྱི་ཡོད། ལན་དེ་ཚོ་སྒུག་བསྡད་ཀྱི་ཡོད། སོ་དེ་བཞིན་of course ཆང་ས་རྒྱག་ཡ་ཡིན་པ་ར། ཁ་ཅིག་ལ་ནི་སྤུ་གུ་སོ་སོ་ང་རང་གཉིས་བར་དུ་ལ་ད་ང་རང་གཉིས་སིང་གལ་ཡིན་ན་ད་དེ་བཞིན་living relation ནང་བསྡད་ན་འགྲིག་གི་རེད་ཡ། གལ་ཡོད་མ་རེད་ཡ། ཁོ་ཆང་ས་རྒྱག་ན་རེད་མ་རྒྱག་ན་རེད་གི་ཅིག་ལ་ལྟ་བ་མ་མཐུན་ཁ་ཁ་འགྲོ་བྱེད་ཡོད་རེད་ཡ། ད་སྤུ་གུ་ཡོད་རེད། ད་ཁ་ཁ་བ་བྱེད་ཡོད། མཉམ་དུ་བསྡད་དགོས་ཡོད་པ་ར། མི་ཚེ་སྐྱེལ་དགོས་ཡོད་པ་ར། སོ་དེ་བཞིན་of course why not ང་ཚོ་ད་ད་རུང་still ང་ཚོ་ཨོ་ཕིས་ལ་འགྲོ་བྱེད། ཁོ་ཚོ་གིས་ད་རུང་accept བྱེད་མ་སོང་། སྤུ་གུ་ཡོད་ནའི་accept བྱེད་མ་སོང་། ཁ་ཅིག་ན་སྤུ་གུ་ཁོ་པ་ཕ་ཡིན་ལ་ཤོག་གུ་བཟོས་ཚར་ད་ཡ། སུད་སི་གི་སྒྲིག་འཛུགས་དུ་དཔེ་ཅོག་ཙོག་ད། ང་ཚོ་རྒྱ་གར་ལ་ཡིན་ན་སྤུ་གུ་པ་ཕ་འདི་རེད་ལབ་ནས་ཁས་ལེན་ཅིག་བྱས་ཚར་ན་ཆང་ས་རྒྱག་ལ་སུ་གཅིག་བཀག་ཐུབ་མ་ར། ཡང་དེ་ལ་ཡང་ཁོ་ཚོ་རུལ་སི་ཁག་ཁག་ཁག་འདུག་སྤུ་གུ་པ་ཕ་ཡིན་ལབ་ཆོག་གོ་རེད། དབྱིན་ཇི་གི་རུལ་རེད་དོ། ཁོ་ཚོ་ཆང་ས་མ་བརྒྱབ་ནས་སྤུ་གུ་བཟོས་ནས་དེ་ངས་དཔེ་མང་པོ་ཡོད་ར། སོ་དེ་ཕྱིར་ཁོ་ཚོ་སྒྲིག་འཛུགས་ཁག་ཁག་ཁག་འདུག་དཔེ་མགོ་རྙོག་པོ་འདུག་ང་རང་གཉིས་ཕ་ག་ལ་ཀོར་རང་ཀོར་མ་ད་ཕ་ག་ལ་ཨོ་ཕིས་རང་ལ་འགྲོ་ར། ད་ཆང་ས་རྒྱག་ས་ཨོ་ཕིས་རང་ལ་འགྲོ་ར་ང་ཚོ། ཨ་ནི་ཁོ་ཚོ་ཉན་ཡོད་མ་རེད། ཆང་རྟེན་འབྲེལ་གྲ་སྒྲིག་ཞུ་ཕྱིན་ད་འགྲོ་ཡོད་མ་རེད། ང་རང་གཉིས་རང་ཁུ་སིམ་སིམ་འགྲོ་ར། ཨ་ཕ་ག་ལ་ཁོ་ཚོ་གིས་ང་ཚོ་གཞུང་ནས་ཤོག་གུ་ཅིག་དགོས་ཀྱི་རེད། འོ་འདི་མ་སླེབས་བར་དུ་ཁྱོད་གཉིས་ད་ལྟ་རྒྱག་ཆོག་མ་རེད་ལབ་ས། སོ་ངས་ལབ་པ་ཁོ་སྤུ་གུ་པ་ཕ་རེད་ལབ་ནས་ཤོག་གུ་གཞུང་ནས་བཟོས་ཚར་རེད། གཞུང་ནས་ཤོག་གུ་པུ་ར་སླེབས་ཚར་རེད། ག་ཅིན་ཆང་ས་རྒྱག་ཆོག་གི་མ་རེད་ལབ་པ། ཁོ་རང་ཚོ་ཡང་སྒྲིག་འཛུགས་མང་པོ་འདྲ་ངའི་འདུག་ཡོ། ཨ་ནི་ཁ་ལོ་མེད་ང་ཚོ་ཐོབ་ཐོབ་ཡ་འདྲ་ཡོད་མ་ར་དེ་བ་ལུང་པ་ལ། སྒུག་བསྡད་ཡོད། ཆང་ས་ད་ད་ལྟ་རྒྱག་ལབ་ནས་ང་ད་ལྟ་རང་རྒྱག་ས་རེད་ཡོད། Of course, why not? ང་རང་ལ་བྱམས་པོ་བྱེད་མཁན་ཅིག་དང་ང་རང་ལ་མི་ཚེ་ཡག་པོ་ཅིག་སྐྱེལ་མཁན་ཅིག་ང་རང་ལ་བྱམས་པོ་བྱེད་མཁན་ཅིག་ང་རང་ལ་སྤུ་གུ་དང་ང་གཉིས་ཀ་ལ་བྱམས་ཐག་ཆོད་བྱེད་མཁན་ཅིག་རག་ན་སུས་བསླུས་ཡོད་མ་རེད། སུས་ནས་ཀྱི། Of course མི་ཚེ་སྐྱེལ་བསམ་བཏང་གི་ར། As a བུ་མོ་ཅིག་ཡིན་པའི་ཆ་ནས་ཡིན་ད། So yeah. འོ་འདི་ཤོག་གུ་འདི་སླེབས་པ་ད་ཆང་ས་རྒྱག་ཡིན་ལོ། ཁྱེད་རང་ཚོ་མཐོང་གི་རེད། ཁྱེད་རང་ཚོ་vlog continue follow བྱེད་དེ་ད་མཐོང་ཡ་ཡིན་པ་ར། Do you have any secret that nobody knows? Do you have any secret that nobody knows? Nobody knows. But some of know, some of my friends are, I think ངའི་རོགས་པ་ཁ་ཤས་ཤ་གོ་གོ་ར་ད། ཨ་ནི་དེ་ལ་དྲི་བ་ནང་ལ་ nobody knows བྲིས་ད། Nobody knows ལབ་དུས་ secret དེ་འདྲས། Secret ག་རེ་ཡོད་ད། As a vlogger, as a YouTuber ད་མང་ཆེ་ཧ་གོ་གོ་ར་ད། ངས་ག་ཅིག་ག་རེ་ཡིན། ངའི་ནང་མི་ཆུང་ཆུང་འདི་ག་ཅིག་ག་རེ་ག་རེ་ཡིན་མི་ཚང་མ་ཧ་གོ་གོ་ར་ད། What can I say? I don't have any secret that nobody knows. No, I don't know. I can't. I don't have. ཁ་ཅིག་ལ་ང་ལ་ཡོད་རེད། Secret ཁ་ཤས་ཁྱེད་རང་ཚོ་ followers ཁྱེད་རང་ཚོ་ཧ་མ་གོ་ཁྱོན་ནས་ཡོད་རེད། ངས་ཁ་ཅིག་ secret ཁ་ཤས། But somehow ངེད་ཀྱི་ friend ཁ་ཤས་ཧ་གོ་གོ་རེད་ཡོད། གཞན་པ་ཅི་སུ་གཅིག་ཧ་མ་གོ་ཡ་འདི་འདྲའི་ secret འདི་འདྲའི་ང་སུ་ང་ལ་མེད། Normal secret ཚོ་ཁྱོད་ཚོས་ཧ་གོ་རེད་ལས་ཤག So yeah. Which sibling do you like the most ལབ་ཟེར་ཡ། ཁྱེད་རང་གི་སྤུན་ཀྱག་ནང་ནས་ནི་དགའ་ཤོས་ད། Like, do you like the best ལབ་ཟེར་ཡ། དགའ་ཤོས་ད་རེད་ད། དགའ་ད། ཁྱེད་རང་གིས་སུ་ཡག་ཤོས་མཐོང་གི་འདུག་འགྲོ་རེད། སུ་ best མཐོང་གི་འདུག་འགྲོ་རེད་ཤག་ད་ང་ best དེ་འདྲའི་ཁ་ལ་ང་ཁ་ལོ་ཇ་ཇི་མེད་ཡོད། ཁ་ཅིག་ལབ་ན་ of course they are my sibling. ང་སྤུན་ཀྱག་ལ་ཇ་ཇི་མེད་ཡོད། སུ་ཡག་ག་ཡོད་རེད། སུ་ best རེད། སུ་སྡུག་ག་ཡོད་རེད། ང་འདི་ལབ་ཐུབ་ས་མ་རེད་ཡ། Because I love them. ཨ་ནི་ང་རང་གི་ད་སུ་ལ་མང་ང་དགའ་ཤོས་ཡོད། ང་སུ་ལ་མང་ང་བརྩེ་བ་ཚ་ཤོས་ཡོད། བརྩེ་བ་ལབ་མི་ཡ་ཞེས་པ་ཚོ་གོ་འགྲོ་ཟེར། ད་ of course ཡོད་ར། Sibling ནང་གཅིག་གཅིག་ལ་བརྩེ་བ་མང་ང་གཅིག་ཡོད་ར། ད་ང་ཚོ་འཆམ་པོ་མེད་པ་འདྲ་མ་རེད། དེ་ཡིན་ནའི་སོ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 ་གཅིག་ connect མང་ང་ཡོད་ས་འགྲོ་བྱོས་ར། འོ་འདི་འདྲ་འདྲ་བ་ཡིན་ན། ང་ལ་ sibling ང་རང་བརྩིས་ནས་དྲུག་ཡོད་རེད། ང་ལ་ང་རང་བརྩིས་ནས། ང་རང་མ་བརྩིས་ནས་ང་ལ་ལྔ་ཡོད་རེད། Sibling ཡོད། So ལྔ་ནང་ནས་ང་ཚོའི་གི་སྤུན་ཀྱག་ནང་ནས་བུ་གཅིག་རྐྱང་གཅིག་ཡོད་རེད། བུ། One and only བུ་གཅིག་ཡོད་རེད་ད་ང་ལ། ང་ཁོ་རང་ལ་ཡོད་ཡོད། ཁོ་རང་ང་རང་གི་སེམས་པ་གཏིང་ནས་བརྩེ་བ་ཡོད་ཡོད། ཡང་ཆོག་ཆོག་ཚོར་ད་ཡ་ཁོ་རང་གི་ཡོད། ཨ་ཅག་རྒན་ཤོས་དེ་ལ་བརྩེ་བ་ཚ་ཤོས་འགྲོ་བཞོར་ཨིན་ཆེ། ད་it's འོ་འདྲ་འགྲོ་ར། ད་སོ་སོ་སོ་དགའ་ས་ཁ་ཁ་ཁ་ཡོད་ར། འོ་འགྲོ་ར། So སྤུན་ཀྱག་ཆུང་ཤོས་གཉིས་དེ་ཡང་ངེད་ཀྱི་འོ་མ་བྱེད་ར། མོ་ལ་དགའ་འགྲོ་བཞོར། ཡང་ངེད་ཀྱི་འོ་མ་དེ་གི་ཆུང་ང་གཉིས་དེ་ལ་དགའ་འགྲོ་བཞོར། ཨེ་འདྲ་ད་ཕར་ཚུར་ཨེ་འདྲ་འགྲོ་ཚང་མ་ mix up འགྲོ་ཡོད་ར་ཡ། So ང་རང་ལ་ཅིག་སྐད་ཆ་དྲིས་ན་ཨ་ནི་ང་རང་གི་ད་སྤུན་ཀྱག་ཚང་མ་ལ་བརྩེ་བ་ད་ཡོད་ར། བརྩེ་བ་མེད་ད་མ་ར། བརྩེ་བ་ཡོད་ར་ཡ། But you know ང་རང་གི་ད་སེམས་ཁྲལ་མང་ཤོས། ང་རང་གི་ད་བརྩེ་བ་མང་ཤོས། ང་རང་གི་ད་ཁོ་ལ་ཅིག་བྱུང་ན་སེམས་པ་མང་ཤོས་ནང་ངས་ང་ཁོ་རང་རེད་ཤག་ཅོ་ཅོ་ཁོ་རང་རེད་ཤག་ཁ་ལོ་ད། ང་ཚོའི་ལྔ་ལ་ར་བུ་གཅིག་མ་གཏོགས་ཅོ་ཅོ་གཅིག་མ་གཏོགས་ཡོད་མ་རེད། So of course he is the precious མ་རེད། ཁོ་རང་ང་རང་འདྲ་བོ་ཅིག་ང་འདྲ་བརྩི་གི་ཡོད། ང་རང་གི་ད་ཉེ་ཤོས་འདྲ་བོ་ཞིག་བརྩི་གི་ཡོད། ཨ་ནི་ང་རང་ས་ནས་འོ་འདྲ་རེད་ཡ། ད་ཚང་མ་ཁ་ཅིག་སུ་ཁ་ཁ་ར། So འོ་འདྲ་འདྲ་རེད། ཨིན་ད་ཨི་ག་སྟོ་ཆུ་མ་ར། ཁ་ཅིག་ན་ན་སྐར་མ་24ཆ་ཚ་ཞིག་ཡ། So སྐར་མ་24is too much མ་ར། སྐར་མ་24དེ་དཔེ་མང་པོ་རེད། YouTube ལ་ཡ། YouTube བརྙན་ཐུང་ལ་སྐར་མ་24ལས་ལྷག་འདྲ་བཟོས་ན་ཨ་ནི་དེ་ ལྟ་ངེས་བོ་རིང་འདུག་ཆགས། སྤྱིར་བཏང་གི་ཁྱུ་ཨེན་ཨེ་དེ་ཚོ་དེ་བོ་རིང་ད་ཆགས་མ། དྲི་བ་ཁ་ཁ་རེད། ལན་ཁ་ཁ་རེད་ར། But maybe next time. Yeah. བརྙན་ཐུང་ནེག་སི་བཟོ་ར། གལ་སྲིད་དེ་འདྲའི་འདྲ་བོ་ཁྱེད་རང་ཚོ་དགའ་པོ་བྱུང་གི་ཡོད་ན། དྲི་བ་དེ་འདྲའི་ལན་དེ་འདྲའི་ངའི་སྐོར་ལ་ཧ་གོ་འདོད་དང་འདོད་ན། ད་ངེད་ཀྱི་དེ་ཚོ་དྲི་བ་དེ་ཚོ་ངེད་ཀྱི་གུ་གལ་ནས་ལེན་རེད་ར། ཡིན་ནའི་ལན་དེ་ང་རང་རང་ཁ་ཅིག་རྒྱག་རུང་ད། So that's the, you know, ཁ་ལོ་བདེན་པ་དེ་བཤད་དེ་ང་རང་གི་བསམ་རྒྱུ་དང་ང་རང་གི་ལན་ག་རེ་ཡིན་མིན་འོ་དེ་ལ་ར། འོ་དེ་ལྟ་ཡ་རེད་མ་རེད། So ད་ར་ཡིན། ཨ་ནི་དེ་རིང་ང་རང་ནང་ལ་དེ་བརྙན་ཐུང་བཟོ་ཡས་ཀྱི་གོ་སྐབས་བྱུང་། དགའ་བོ་བྱུང་། སྤྱིར་བཏང་དགའ་དགའ་ཡོད་ན་བསམ་སོང་། ད་ཐེངས་ང་ཡ་དགའ་དགའ་ཡོད་ན་བསམ་སོང་། དགའ་དགའ་ཡོད་ན་ཡང་ང་ཚོ་ཅེ་ལེན་ཇི་ཞིག་བྱས་ར་བསམ་སོང་ཡ། ད་དགའ་དགའ་ཡོད་མ་རེད། ང་རང་གཅིག་པོ་འདི་གདོང་པ་ཀེམ་ར་མདུན་ལ་ཕྱིན་ལེན་རྒྱག་ཤི་ཡ། So but it's okay མ་རེད། དུས་ཚོད་མཚམས་མཚམས་དུས་ཚོད་སྟོང་པ་འདི་ལས་མཚམས་མཚམས་སྙིང་ག་བི་ཛི་ཆགས་ཡོད་འདུག་མཚམས་མཚམས་དུས་ཚོད་དེ་འདྲའི་སྐབས་དུས་ཁེལ་ཡོང་འདུག་སོ་ད་མི་ཚེ་ལ་ཡ་དེ་འོ་འདི་རེད་ད་ཡ། ལས་སླ་བོ་མི་འདུག་ཚང་མ་ལ་ལྟ་དགོས་འདུག་ཡ། ནང་འགྲོ་སྟངས་ལ་ལྟ་དགོས་རེད། དངུལ་ནང་གི་ག་ལབ་དགོས་རེད། འགྲོ་སོང་ལ་ལྟ་དགོས་རེད། ལས་ཀ་བྱེད་དགོས་ཀྱི་རེད། སྤུ་གུ་གི་གདོང་པ་ཅིག་ལྟ་དགོས་ཀྱི་རེད། སྤུ་གུ་མི་ཚེ་འགྲོ་སྟངས་བཟོ་དགོས་ཀྱི་རེད། ཚང་མ་མེ་ནེཇ་བྱེད་དགོས་འདུག་ཡ། ཡུ་ཊུབ་གཅིག་པུ་ལ་འཐོམ་བསྡད་ན་ཡོང་ས་མ་རེད། སོ་དེ་བྱས་ནས་བོཐ། ངས་ཡུ་ཊུབ་གཡུག་གི་ལབ་ཡོད་མ་རེད། ང་ཤི་ནས་གཡུག་ས་མ་རེད། ངས་ཡུ་ཊུབ་དེ་ད་ཡ། ཨི་ཝན་ང་ལ་མི་འདའ་བིའུ་400 500་ཕྱིན་པ་དུ་མེད་ནས་ང་ཡུ་ལས་ཀ་བྱེད་དེ་ལས་འགན་དེ་ང་རེད་ར། དཀའ་ལས་རྒྱག་ལས་འགན་དེ་ང་རེད། ལྟ་གི་ཡོད་མེད་དགའ་མ་དགའ་དེ་མི་མང་གི་ལག་པ་རེད་ར། སོ་ང་རང་སྡིངས་ཆ་འདི་ན་འཛུལ་ཚར་བའི་རྗེས་ལ་ང་རང་གི་ལས་ཀ་བྱེད་དེ་ང་རང་ལས་འགན་བྱེད་ཡིན། ང་རང་དེ་སྡིངས་ཆ་ན་འཛུལ་དུས་ཁོ་རང་ང་རང་ཅིག་ག་ལ་ཐག་ཅིག་ཆོད་ཚར་ཡིན། ང་ག་ཚོད་མོ་ག་ཚོད་ཨི་ཝན་ང་ལ་100་མ་གཏོགས་ལྟ་མཁན་མེད་ན་ང་བརྙན་ཐུང་བཟོ་གི་ཡིན་ལབ་ང་རང་དམ་བཅའ་ཅིག་བཞག་ཚར་ཡིན་ར། སོ་དེ་བྱས་ནས་of course ང་རང་ལས་ཀ་ཡིན། མུ་མཐུད་ནས་བྱས་བསྡད་ཀྱི་ཡིན། ཨ་ནི་དགའ་མཁན་ཅིག་གིས་དགའ་གི་རེད། མ་དགའ་མཁན་ཅིག་གིས་དགའ་གི་མ་རེད། So it's okay མ་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་དགའ་དགའ་ཕེ་མི་ལི་གི་དགའ་དགའ་ཕེ་མི་ལི་གི་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། དེ་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་མགོ་ནས་གཞུག་བར་དུ་ཁྱེད་རང་ཚོ་གཟིགས་བསྡད་ཡོད་རེད། ད་ལྟ་གཟིགས་མཁན་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཁྱེད་རང་ཚོ་གི་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་ན་གི་ང་ཚོ་ལ་དཔེ་རོགས་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། སཔོར་ཊི་ཡོད་ཡོད་ཆགས་འགྲོ་གི་ཡོད་རེད། སོ་དེ་བྱས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ངའི་བརྙན་ཐུང་གཟིགས་མཁན་པཱ་ལགས་ཨ་མ་ལགས་སྤོ་སྤོ་རྨོ་རྨོ་དེ་འདྲས་གཟིགས་བསྡད་མཁན་དེ་འདྲས་ཡིན་ན་ཁྱེད་རང་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་གཟུགས་པོ་སྐུ་གཟུགས་ཐུགས་ཅག་གནང་གོ། རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལ་ཚེ་རིང་། Bye. Gaga family.